གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་གི་བརྗོད་གཞི་ཨ་ནི་གཙོ་བོ་འདི་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་ང་ཚོ་ཧྥ་རན་སི་ནང་ལོགས་ལ་རེད་བ། སྐོར་ར་ཚོགས་པ་ལབ་ནི་ཅིག་ཡོད་རེད། ཨ་ནི་འདི་སྐོར་ར་ཚོགས་པ་གི་ཚོགས་གཙོ་ཨ་ནི་བློ་བཟང་ལགས་མཉམ་པོ་ལ་ཨ་ནི་བཅར་འདྲི་ཁ་ཤས་ཅིག་ཞུ་ཡ་ཡིན། ཨ་ནི་ཐོག་མ་དང་པོ་འདི་ལ་བློ་བཟང་ལགས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། ཨ་ནི་གསན་མཁན་པ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བློ་བཟང་ལགས། ད་དང་པོ་དེ་ལ་ནི་དྲི་བ་འདི་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་བློ་བཟང་ལགས་ཀྱིས་ད་སྐོར་ར་ཚོགས་པ་ལབ་ཅིག་ད་ཧྥ་རན་སི་ནང་ལོགས་ལ་གསར་འཛུགས་བྱས་རེད་བ། ད་འདི་ལོ་ག་དུས་ཨ་ནི་བཙུགས་པ་རེད་ད། ད་དང་པོ་འདི་ལ་སྐོར་ར་ཚོགས་པ་གི་ཆགས་སྟངས་འདྲ་བོ་ཅིག་ང་ཚོ་2019་ལ་ནི་ང་ཚོ་ཕ་གི་ཤིང་ནགས་ནང་ལ་ནི་ཨར་ཤ་བིལ་ཐོབ་ཐང་འདྲ་བོ་ཅིག་ཆགས་རེད་ལ། 2019་ལོ་ལ། ལགས་སེ། ཨ་ནི་2019་ནས་ཨ་ནི་ང་ཚོ་འདུག་ཨ་ནི་གཅིག་གཅིག་ལ་ཡར་རོགས་པ་བྱས་འགོ་བཙུགས། ཕར་ཚུར་ཁ་ལག་ཟ་ཡ་དང་ཡ། ཨ་ནི་འདུག་ཐབ་ཚང་ཅིག་བཙུགས། ཨ་འདི་ག་ལ་ཡང་ང་ཚོ་མཉམ་དུ་ཁ་ལག་མཉམ་དུ་ཞལ་ལག་མཉམ་དུ་མཆོད། འདི་ནས་ཕར་ཚུར་ལ་རོགས་པ་གནང་གིན་གནང་གིན་ད་འདུག་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་ང་ཚོ་ལ་ཡང་ཨིན་ཇི་ནི་རོགས་པ་བྱེད་མཁན་མང་པོ་ཅིག་གིས་ཨ་ནི་ལམ་སྟོན་དང་མཉམ་དུ་རོགས་པ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་ང་ཚོ་སྐོར་ར་ཚོགས་པ་དེ་ད་འདུག་སེ་འགྲོ་ཅིག་ད་འགོ་བཙུགས་པ་འདི་2019་ནས་འདུག་སེ་ནས། ཨ་ནི་ག་ལེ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 ་བྱས་ནས་ཨ་ནི་ང་ཚོ་མཐའ་མ་དེ་ལ་ཨ་ནི་ང་ཚོ་ཚང་མ་གིས་ཨ་ནི་སྐོར་ར་ཚོགས་པ་ལབ་ཅིག་བཙུགས་པ་རེད་ལ་པ་སངས་ལགས། ཨོ་ལགས་སེ། ཨ་ནི་སྐོར་ར་ཚོགས་པ་འདི་ད་ཚོགས་པ་ཅིག་ཡིན་དུས་ཀ་ནས་ཨ་ནི་འདི་ནང་ལོགས་ལ་རེད་བ། ཚོགས་གཙོ་དང་ཚོགས་གཞོན་དང་དངུལ་གཉེར་རྩིས་པ་དང་། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཚོགས་མི་འདྲ་བོ་ད་ད་ལྟ་ཆ་ལ་ནི་ག་ཚོད་ཙམ་ཡོད་ན། སྐོར་ར་ཚོགས་པ་ལ་ད་དངུལ་གཉེར་ཡང་ད་ཡོད་རེད། དངུལ་གཉེར་ད་ལྟ་ང་ཚོ་ཆོས་དབྱིངས་ལགས་རེད། དངུལ་གཉེར། ཨ་ནི་ད་ལྟ་དངུལ་གཉེར་ས། ད་ལྟ་གོང་ད་ལྟ་འདི་རྩིས་པ་ལགས། རྩིས་པ་ཆོས་དབྱིངས་ལགས་རེད། དངུལ་གཉེར་པད་མ་ལགས་རེད། དེ་ག་ནང་བཞིན་ང་ཚོ་སྐོར་ར་ཚོགས་པ་གི་ད་ལྟ་ག་ཚོད་རེད། དངུལ་གཉེར་དང་གཉེར་པ་དང་ཨ་ནི་རྒྱུན་ལས་དང་ཝའི་སི་པི་རེ་སི་ཌེན་ཊི་དང་ཚང་མ་དང་ཚོགས་པ་གཅིག་ལ་ཡོད་པ་དེ་ད་ཚང་མ་ཧ་ལམ་ལམ་སྟོན་པ་བྱས་ཚང་མ་ང་ཚོ་གུ་རུབ་བྱས་ནས་གཅིག་འདུག་སེ་ནས་ཨ་ནི་ཚོགས་པ་ནང་ཨ་ནི་ཚོགས་མི་མི་100་དང་ལྷག་ཅིག་ཡོད། དངུལ་སྤྲད་མཁན་མི་100་དང་སྒོར་མོ་10་10་ཞིག་བསྡུས་གནང་དགོས་རེད། དེ་ད་དེ་ཡང་ང་ཚོ་ཡང་སྤྲད་མ་སྤྲད་སོ་སོ་གི་ཅིག་དེ་འདྲའི་རོ་ཅིག་རེད། ནས་བྱས། ཁྱོན་བསྡོམས་ཀྱི་ད་ལྟ་ང་ཚོ་ད་སྐོར་ར་ཚོགས་པ་ནང་ལོགས་ལ་མི་200་ཙམ་ཞིག་ཡོད་ལ་པ་སངས་ལགས། ལགས་སེ། ཨ་ནི་སྒོར་མོ་10་10་བསྡུ་མཁན་དེ་སྐོར་ར་ཚོགས་པ་ནང་ལ་སྒོར་མོ་10་10་བསྡུ་མཁན་དེ་ཨ་ནི་མི་100་དང་ལྷག་ཅིག་ཡོད། སྒོར་མོ་10་10་བསྡུ་མཁན་ཅིག་ཡོད། ལགས་སེ། ད་གལ་སྲིད་སྐོར་ར་ཚོགས་པ་ནང་ལ་གསར་འཛུགས་བྱེད་འདོད་ཡོད་པ་ཅིག་ཡིན་ན་ནི་སུ་དང་འབྲེལ་བ་བྱེད་དགོས་ཡོད་ན། ཨ་ནི་འདི་འཛུལ་སྟངས་འདྲ་བོ་འདི་ག་འདྲས་ཡིན་ན། སྐོར་ར་ཚོགས་པ་སྤྱིར་བཏང་གི་ང་ཚོ་སྐོར་ར་ཚོགས་པ་ནམ་རྒྱུན་ང་ཚོ་གཅིག་གི་མི་གསར་པ་སུ་སླེབས་པ་འདྲ་བོ་ཞིག་ན་སྐོར་ར་ཚོགས་པ་ནང་ལ་འཛུལ་གྱི་ཡིན་ལབ་ན། ཨ་ནི་ལམ་སང་ང་ཚོ་ཡ་སྟོང་པ་ཡོད་ན་ང་ཚོ་ཕར་ཝ་ཊི་སེབ་ནང་ལ་ང་ཚོ་ཨེཌ་བྱེད་རྐྱང་བྱེད་ཀྱི་ཡོད། ཨེཌ་བྱེད་བྱས་ཨ་ནི་ཁོ་རང་ལ་ཡ་ང་ཚོ་གི་གསལ་བསྒྲགས་ད་རོགས་པ་དང་ལས་ཀ་དང་ག་རེ་གསལ་བསྒྲགས་བཏང་མེད་ན་ང་ཚོ་ཝ་ཊི་སེབ་ནང་ལ་ཡ། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་འདོད་པ་སྒོར་མོ་10་སྤྲད་ཅིག་སྒོར་མོ་10་སྤྲད་ཀྱི་འདོད་པ་ཡོད་ན་ཨ་ནི་ཁོ་རང་སྒོར་མོ་10་དེ་ང་ཚོ་གི་ལེན་འདུག་སེ་བྱས་ནས་ཨ་ནི་ཚུར་སྐོར་ར་ཚོགས་པ་གི་འདུག་སེ་ལེན་དགོས་རེད། ཨ་ནི་ལེན་བྱས་ཨ་ནི་ཁོ་རང་གི་མིང་དང་ཆ་ཚང་བྱས་ཨ་ནི་ང་སྐོར་ར་ཚོགས་པ་ནང་རི་ཀོཌ་ནང་ལ་བཞག་དགོས་རེད། ཨ་ནི་དང་པོ་ཉིད་ལ་ང་ཚོ་ཅིག་ལམ་སང་ཁོ་རང་སྒོར་མོ་10་ཅིག་ཡིན་གཅིག་མིན་གཅིག་སྐོར་ར་ཚོགས་པ་ནང་སླེབས་ན་སྒོར་མོ་10་དེ་སྤྲད་དགོས་ཡ་ཁྱབ་ཀྱི་ཡོད་མ་རེད། སྤྲད་ན་སོ་སོ་འདོད་པ་རེད། མ་སྤྲད་ན་ཡང་སོ་སོ་འདོད་པ་རེད། ཡིན་ཡང་ང་ཚོ་གུ་རུབ་ཅིག་བཟོས་ན་ཝ་ཊི་སེབ་གུ་རུབ་ཅིག་ཡོད་རེད། འདི་ནང་ལ་མི་200་ཙམ་ཞིག་ཡོད་པ་སངས་ལགས། ལགས་སོ་ལགས་སོ། ཚོགས་པ་ནང་ལ་ད་ཚོགས་དངུལ་འདྲ་བོ་དེ་ད་སྒོར་མོ་10་10་ཅིག་འདི་གོ་ད་གལ་སྲིད་སོ་སོ་འདོད་པ་ད་གཞི་བཟུང་གི་ཡ་ཕུལ་བ་ཡིན་ན་འགྲིག་གོ་རེད་གསུང་གོ་རེད་བ། ད་འདི་ཚོགས་མི་ནང་ལ་གཅིག་འཛུལ་བ་ཡིན་ར་ཅིག་ཡིན་ན་ཡང་དེ་ལ་འདི་ཚོགས་མི་གི་ད་ཚོགས་པ་ཁ་ཤས་ལ་དེབ་འདྲ་བོ་དེ་འདྲས་བཟོས་ཡང་ལོ་རྟག་པར་ཚོགས་དངུལ་ཡང་སྤྲད་དགོས་ཡ་དེ་འདྲས་འདུག་བ། སྒོར་མོ་10་10་དེ་འདྲས་སྐོར་ར་ཚོགས་པ་ལ་ཡོད་ན་ཡང་ཐེངས་མ་གཅིག་སྤྲད་ཐེངས་མ་གཅིག་རང་ཡིན་ན་འདི་ག་འདྲས་ཡིན་ན། ད་ད་ལྟ་བར་དུ་ང་ཚོ་གི་ད་ག་ལ་བར་འཆར་གཞི་འདྲ་བོ་ཅིག་གི་ད་ཐེངས་མ་གཅིག་རང་ཅིག་བསྡུ་ཡ་གི་འཆར་གཞི་ཡོད། ཡང་མ་འོངས་པ་ཡང་ང་ཚོ་གི་ད་ཕྱག་ལས་གནང་མཁན་ཡང་ང་ཚོ་ཕྱག་ལས་མུ་མཐུད་ནས་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་མུ་མཐུད་ནས་ད་ཅིག་སྔར་ལས་ལྷག་ཞབས་ཕྱི་ཞུ་ཡ་དང་ཨ་ནི་ཕན་ཐོགས་ཡ་དང་ལས་རིམ་མང་པོ་ཞིག་སྤེལ་ཐུབ་ན་ཨ་ནི་འདི་ཡང་མ་འོངས་པ་ང་ཚོ་ད་ཅིག་ སྒོར་མོ་10་10་ལོ་རྟག་པར་བསྡུ་ཡས་འདི་ད་རྗེས་མ་ད་ང་ཚོ་སྐོར་ར་ཚོགས་པ་གི་ད་ཕྱག་ལས་སྒང་ལ་རག་ལས་ཀྱི་རེད། ཕྱག་ལས་ག་འདྲས་ཅིག་མི་མང་ལ་ཞབས་ཕྱི་ཞུ་ཡས་ད་དེ་འདྲས་གང་ཅིག་ཚང་མ་གི་ཧ་རུ་བོ་རུ་གནང་ཐུབ་ན། ཨ་ནི་མི་མང་ཚོ་གི་100%་སྒོར་མོ་10་10་བསྡུ་ཡས་འདི་ད་ཨ་ནི་འདུག་སེ་ནས་ང་ཚོ་ཚང་མ་གི་ལོ་རེ་ལོ་རྟག་ད་ཅིག་ལོ་རེ་རེ་ལ་བསྡུ་ཡས་ཅིག་བྱས། ད་ལྟ་ཆ་བཞག་ན་ང་ཚོ་ད་ཅིག་སྒོར་མོ་10་10་ཐེངས་མ་གཅིག་གཉིས་ཤིག་བསྡུ་གི་ཡོད་མ་རེད། འདི་ལའིཕ་ཊའིམ་འདྲ་བོ་ཞིག་རེད། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་རེད་པ་སངས་ལགས། སྒོར་མོ་10་དེ་ཐོག་ལ། ལགས་སེ། ཨ་ནི་སྐོར་ར་ཚོགས་པ་གི་ད་ད་ལྟ་ཆ་ལ་ད་ལས་ཀ་འདྲ་བོ་གང་ག་རེ་ག་རེ་བྱེད་ཀྱི་ཡོད་རེད་ད་ད་ལྟ་ཆ་ལ། ད་ད་ལྟ་ཆ་ལ་ང་ཚོའི་སྐོར་ར་ཚོགས་པ་གི་གཟའ་ཉི་མ་ལ་ཤུགས་ཀྱི་ཡར་མར་ད་དུ་ལམ་སྟོན། ད་ལྟ་ང་ཚོའི་སྐོར་ར་ཚོགས་པ་ལ་ཁང་པ་ཅིག་རག་ཡོད་རེད་ད་ལྟ། འོ་འདི་ལ་ང་རང་ཚོ་ཚང་མ་གིས་ཨ་ནི་ཤོག་གུ་ཐོག་ལ་ལམ་སྟོན་བྱས་ད་ཕར་ཚུར་རོགས་པ་བྱས་ད། འདུག་གཟའ་ཉི་མ་རྟག་པར་ལ་དང་བླངས་པ་འདུག་ཞབས་ཕྱི་གནང་དགོས་འདུག་ཞབས་ཕྱི་ཞུ་དགོས་རེད་པ་སངས་ལགས། འདི་དང་མཉམ་དུ་ལ་ཡང་ང་ཚོ་ཅིག་ག་ལ་ཝོག་ཤོབ་འདྲ་བོ་སྤྲད་ད་པ་སངས་ལགས། ཝོག་ཤོབ་ད་ཅིག་གི་ཐོག་ལ་ཝོག་ཤོབ་སྤྲད་ད་ཡ་དེ་འདྲ་དེ་འདྲ་ལ་ཡ་ཨ་ནི་ཝོག་ཤོབ་དེ་འདྲ་ད་ལྟ་བར་དུ་ཝོག་ཤོབ་གཅིག་འདྲ་བོ་ཅིག་དེ་འདྲ་ཚུགས་ཡ་གི་བྱུང་སོང་ད། ཝོག་ཤོབ་དེ་འདྲ་སྤྲད་ད་ཡ་ཨ་ནི་འདི་མཉམ་དུ་ལ་ཨ་ནི་ཡ་གསར་དུ་བྱུང་བའི་ཕེབས་མཁན་ཚོ་ལ་ཡ་ཨ་ནི་ཁ་ལག་ད་དེ་འདྲའི་ཐོག་ལ་ཡ་གོ་སྒྲིག་བྱས་ད་ལམ་སྟོན་བྱས་ད་ནད་པ་དེ་ཚོ་ལ་ཡ་ཕར་ཚུར་ལ་ཅིག་ད་ཅིག་རོགས་པ་གང་ཐུབ་ཐུབ་བྱེད་ཐུབ་ཡ་ཅིག་དེ་འདྲ་འདྲ་བོ་ཅིག་རེད་ལ་པ་སངས་ལགས། ལགས་སོ། ཨ་ནི་གཟའ་ཉི་མ་ལ་ད་ཤོག་གུ་དང་ཡིག་ཆ་གཞུང་འབྲེལ་ཡིག་ཆ་དེ་འདྲའི་ཚོ་ལ་ཨ་ནི་སྐོར་ར་ཚོགས་པ་གི་ད་མི་མ་རྒན་གྱི་ཚོ་ལ་རོ་ད་གསར་པ་ཡིན་ནའི་རེད་ད་རྙིང་པ་ཡིན་ནའི་ཡང་མ་རྒན་གྱི་མང་པོ་ཡོད་རོ། དེ་འདྲའི་སྒང་ལ་ཨ་ནི་རོགས་པ་ཅིག་གནང་གི་ཡོད་རེད། ཨ་ནི་ད་གནང་གནང་དང་གནང་བཞིན་པ་རོ། གཟའ་ཉི་མ་འཆར་ཅན། འདི་ཡིན་དུས་ཀ་ནས་ད་རོགས་པ་བྱེད་ད་ལ་ནི་ད་གཟའ་ཉི་མ་འཆར་ཅན་ལ་ད་ཤོག་གུ་དཀའ་ངལ་འཕྲད་བསྡད་མཁན་ཨ་ནི་མི་ག་ཚོད་ཙམ་ཅིག་ཨ་ནི་སྐོར་ར་ཚོགས་པ་ལ་བཅར་གྱི་ཡོད་ན། ཨོ་པ་སངས་ལགས། ད་ལྟ་ང་ཚོ་འདི་མཚམས་མཚམས་ད་ང་ཚོ་མི་15 10 15 20 ད་དེ་རིང་འདྲ་བོ་ཆ་བཞག་ན་མི་20་ལྷག་འདུག་ཨ་ནི་རན་ཌི་ཝུ་ཡོད་མཁན་མི་20 རན་ཌི་ཝུ་མེད་མཁན་མི་10 ད་ཁྱོན་བསྡོམས་ད་དེ་རིང་འདྲ་བོ་ཆ་བཞག་ན་མི་མང་ཤོས་འདྲ་བོ་ཆགས་ཀྱི་འདུག་མི་ཕལ་ཆེར་25 30་གང་འགྲོ་གི་རེད། ཡང་ནམ་ཞག་རྒྱུན་དུ་ད་མི་10 15་ད་རྟག་པར་རེ་ཞིག་ཡོད་པ་རེད། རོགས་པ་བྱས་ད་དེ་ནས་ཤོག་གུ་སྒང་ལ་ཚང་མ། ལགས་སོ་ལགས་སོ། ཨ་ནི་ད་ཤོག་གུ་རོགས་པ་བྱེད་བསྡད་དུས་ཀ་ནས་རོ་ད་རོགས་པ་བྱེད་མཁན་གྱི་མི་བརྗོད་རོ་དང་བླངས་ཞབས་ཞུ་པ། ད་འདི་ཚོ་མི་ག་ཚོད་ཡོད་ན་དང་བླངས་ཞབས་ཞུ་པ་མི་ག་ཚོད་ཡོད་རེད། ད་ལྟ་ང་ཚོ་གཙོ་བོ་འདི་ད་ང་ཚོ་ད་ལྟ་དང་བླངས་ཞབས་ཞུ་པ་ད་སྐོར་ར་ཚོགས་པ་ལ་ད་གཙོ་བོ་འདི་ང་ཚོ་ད་མི་གསུམ་འདྲ་བོ་ཞིག་ཡོད། ལགས་སོ། ད་ལྟ་བྱམས་པ་ལགས་བྱས་ཨ་ནི་སྒྲོལ་དཀར་ལགས་བྱས་ཨ་ནི་བསོད་ནམས་ལགས། ལགས་སོ། ཁོང་གསུམ་ད་གཙོ་བོ་འདྲ་བོ་ཞིག་རེད། ད་ཤོག་གུ་ད་ང་ཚོ་ད་ནམ་ཞག་རྒྱུན་དུ་ཕར་ཚུར་རོགས་པ་གནང་མཁན། ལགས་སོ། ཨ་ནི་རོགས་པ་བྱེད་མཁན་མི་ཉུང་ཤས་ཅིག་ད་མི་གཉིས་གསུམ་འདྲ་བོ་ཅིག་ཡོད་དུས་ཀ་ནས་མི་20 30་ལ་ནི་རོགས་པ་བྱེད་དེ་འདྲའི་ཁུམ་མ་ཁུམ་དེ་འདྲའི་ཡོང་གི་ཡོད་མ་རེད་ཡང་། ཨོ་ད་འདི་ཏན་ཏན་འདུག་བྱམས་པ་པ་སངས་ལགས། ད་འདི་ང་ཚོ་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་མཚམས་མཚམས་ད་མི་གསུམ་ཉི་མ་རྟག་པར་རེ་ཞིག་ཡོང་ཚུར་ཕེབས་ཐུབ་ཀྱི་མི་འདུག་ར། མཚམས་མཚམས་ཨ་ནི་མང་ཆེ་ད་རྟག་པར་རེ་ཞིག་བྱམས་པ་ལགས་འདྲ་བོ་ཅིག་ད་སྔོན་མ་ནས་འདུག་ཕེབས་བསྡད་ཡོད་རེད། ལགས་སོ། ཨ་ནི་འདི་ཙམ་པ་ལ་ཨ་ནི་དཀའ་ངལ་ད་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་འདི་སྒང་ལ་ངས་དཀའ་ངལ་སེལ་ཡ་སྒང་ལ་ཡ་ཐབས་ཤེས་མང་པོ་བྱས་ཡིན། ཨ་ནི་འདི་ནས་ཡ་ཞུ་ཡ་ད་འདི་མང་པོ་ཅིག་སྒང་ལ་ཡ་ཐབས་ཤེས་བྱས་ཡིན། ཁོང་ཚོར་དཀའ་ངལ་ད་ཅིག་ང་ཚོ་འདི་འདྲའི་རོགས་པ་བྱེད་ཅིག་འདི་འདྲའི་ཁ་སྐད་ཤེས་མཁན་སློབ་སྦྱོང་ཡོད་མཁན་ཨ་ནི་འདི་ག་ལ་ཡ་ཚོགས་པ་ད་འདི་བ་ལ་ཚོགས་པ་ང་ཚོ་ཧྥ་རན་སི་ལ་ཚོགས་པ་མང་པོ་ཡོད་རེད་རོ། ཚོགས་པ་རྙིང་པ། ཚོ་ལ་ཡ་འབྲེལ་བ་ཅིག་ཞུ་ཐུབ་པའི་གི་འབད་བརྩོན་འདྲ་བོ་ཞིག་བྱས་ཡིན། ཚང་མ་ལ་ཡ་ཅིག་ང་ཚོ་ད་ཅིག་ད་ལྟ་2019་དང་20 2019 18 19 20་ནང་ལ་ནི་ཧྥ་རན་སི་ནང་སྐྱབས་བཅོལ་བ་མང་པོ་དཔེ་ཤུགས་ཆེ་ཕེབས་ཡོད་རེད་རོ། ད་འདི་ཚོ་ཚང་མ་ད་ལྟ་བར་ཤོག་གུ་ལས་ཀ་ཡོད་སྐབས་དུ་རེད། ད་ཅིག་ལས་ཀ་འགྲོ་ཡ་ད་ཨམ་བུ་རྒྱག་ཡ་ད་རྐབ་ཞུ་ཡ་ད་ཁང་པ་ཞུ་ཡ་ད་2010་ད་ཕལ་ཆེར་འདི་ནས་མི་3000 4000་ཕལ་ཆེར་ད་མི་གང་ཁ་ཐང་ད་ངས་ཤེས་ཐུབ་མེད་དེ་2019་ནང་ལོགས་ཁོ་རང་ལ་མི་ཕལ་ཆེར་ང་ཚོ་སྐྱབས་བཅོལ་བ་མི་1000་ལྷག་ཞིག་ཕེབས་ཡོད་རེད། དེ་ག་ནང་བཞིན་ད་2018 17་ནང་འདི་ཚོ་ད་ཚང་མ་ད་ང་ཚོ་ཚང་མ་ལས་ཀ་ཚང་མ་མཉམ་དུ་རུ་ཞིག་འཁེལ་བསྡད་འདུག་འདི་ཚོ་ཚང་མ་ད་ལྟ་ཤོག་གུ་ལས་ཀ་སྒང་ལ་རོགས་པ་དཔེ་མང་པོ་སློང་མཁན་ཁ་ས་དགོས་མཁན་མང་པོ་ཞེ་ཅིག་འདུག་པ་སངས་ལགས། ཡ་ཨ་ནི་འདི་ཡང་ཤོག་གུ་སྒང་ལ་ཡང་ཅིག་ཡང་སློབ་སྦྱོང་ཡོད་མཁན་ཤེས་མཁན་ཡོད་མཁན་མང་པོ་ཞེ་ཅིག་ཡོད་རེད། ཅིག་ཚང་མ་ལ་ཨ་ནི་རེ་བ་ཞུ་ཡ་ཡིན། ད་ལྟ་སློབ་སྦྱོང་དང་དེ་ཤོག་གུ་ཐོག་ལ་ཡང་མི་འདུག་མཁྱེན་མཁན་དེ་ཡོད་ན་སྐུ་མཁྱེན་ཐུགས་རྗེ་གཟིགས། ཉི་མ་གཅིག་ཅིག་རོ། རྣམ་པ་ཚང་མ་གི་དེ་འདྲའི་ཁོམ་པ་དང་དེ་འདྲའི་ད་དེ་འདྲའི་བྱུང་སོང་ན་ཨ་ནི་སྐོར་ར་ཚོགས་པ་ལ་ཕེབས་བྱས་ཨ་ནི་སོ་སོ་གི་བོད་པ་གི་བོད་པ་ལ་རོགས་པ་བྱེད་བྱས། འདི་དངོས་གནས་ང་རང་ཚོའི་ད་ཡོད་ན་མེད་ན་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་ང་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་འདུག་སེ་ཕར་ཚུར་ལ་དཔེ་མི་སྲིད་ཀྱི་རོགས་པ་ཡག་པོ་ཞིག་གནང་ཐུབ་ཀྱི་འདུག་ར། འདི་ལ་ཨ་ནི་ཚང་མ་ལ་རེ་བ་ཞུ་ཡ་ཡིན། ཨ་ནི་དེ་འདྲའི་གལ་སྲིད་གཟའ་ཉི་མ་གཅིག་གཅིག་དེ་འདྲའི་ང་ཚོ་ལ་ཡ་གཅིག་དུས་ཚོད་གནང་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོ་ལ་འདུག་སེ་ཕེབས་རོགས་བྱེད་ལབ་ནས་ཚང་མ་ལ་རེ་བ་ཞུ་ཡ་ཡིན། ད་ཚོགས་གཙོ་བློ་བཟང་ལགས་ཀྱིས་གསུང་ཡས་འདི་གཙོ་བོ་འདི་རེད་བ། ད་ཧྥ་རན་སི་ནང་ལ་སླེབས་བྱས་ད་ཉམས་མྱོང་ཤོག་གུ་སྒང་ལ་ཉམས་མྱོང་ཡོད་བསྡད་པ་བྱས། ཡང་གློག་ཀླད་དང་ད་འདི་ཚོ་སྒང་ལ་མཁས་པོ་ཡོད་རྒྱུ་འདི་འདྲ་ཡིན་པ་ཡིན་ན་གཟའ་ཉི་མ་གཅིག་རིང་ག་ལ་ནི་སྐོར་ར་ཚོགས་པ་ལ་ཕ་གིར་ཕེབས་བྱས་དང་བླངས་ཞབས་ཞུ་ཨ་ནི་ཁོང་ཚོ་གནང་མཁན་མི་གཉིས་གསུམ་དེ་གི་སྒང་ལ་ད་ལྟའི་གི་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ད་ཞུ་ཡས་འདི་རེད་རོ། ལགས་རེད་ལགས། ལགས་འོང་། ཨ་ནི་བློ་བཟང་ལགས་ད་འདི་ལ། ལགས་འོང་། འདི་ག་རེ་ཟེར། ད་གལ་སྲིད་ང་ཚོ་འདི་རེད་ཅིག་ཉི་མ་སློབ་སྦྱོང་ཅིག་འདི་རེད་ང་ཚོ་འདི་རེད་འདུག་བྱུང་སོང་ན་འདི་སྐོར་ར་རྒྱག་ནས་མུ་མཐུད་ནས་ཅིག་ཡང་ད་མི་གཅིག་ང་འདྲ་བོ་ཆ་བཞག་ན་ཡང་ད་ཉི་མ་གཅིག་ང་ཚོ་ཚང་མ་ད་དུ་པ་བརྗེ་པོ་རྒྱག་ཡ་ད་ཚང་མ་བརྗེ་པོ་རྒྱག་འགྲོ་གི་རེད། དེ་ག་ནང་བཞིན་ཡང་འདི་མུ་མཐུད་ནས་ཨ་ནི་ང་ཚོ་ཤེས་མཁན་ཚོ་གི་ཡང་མ་ཤེས་མཁན་གྱི་ཤེས་མཁན་ལ་ལབ། ཡང་རྗེས་ལ་ཡང་ཁོང་ཚོས་ཤེས་ཚར་བ་རྗེས་ལ་ཡང་ཁོ་རང་ཚོས་ཡང་མི་གཞན་པ་ལ་ལབ་བྱས་ད་འདུག་སེ་འགྲོ་བྱས། རེད་རེད། ནི་འདུག་སེ་མུ་མཐུད་ནས་འདུག་སེ་ཅིག་འགྲོ་ཐུབ་ན། དཀའ་ངལ་འདི་ད་འཕྲད་བསྡད་དུས་ག་ནས་ད་སྐད་ཡིག་དང་པོ་སླེབས་དུས་སྐད་ཡིག་ཤེས་ཀྱི་མ་རེད་བ། ཨ་ནི་འདི་དང་མཉམ་དུ་བྱས་ཨ་ནི་ཕྱི་རྒྱལ་རོགས་པ་བྱེད་མཁན་ཚོགས་པ་མང་པོ་ཡོད་རེད་དེ། དེ་ཚོ་ལ་བཅར་བ་ཡིན་ནའི་སྐད་མ་ཤེས་ན་ཡང་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། འདི་ཡིན་དུས་ད་བོད་པའི་བོད་པ་ལ་ནི་རོགས་པ་བྱེད་ཡ་འདི་དམིགས་ཡུལ་སྐོར་ར་ཚོགས་པ་གི་དམིགས་ཡུལ་གཙོ་བོ་འདི་ད་འདི་འདྲ་འདྲ་བོ་ཆགས་བསྡད་ཡོད་རེད་བ། ལགས་འོང་ལགས་རེད་ལགས། འདི་གཙོ་བོ་འདི་རེད་ལགས་འོང་། འདི་དངོས་གནས་ཀྱི་ཨིན་ཇི་གཙོ་ཡིན་ནའི་གི་ཁོ་རང་ཚོ་གི་དཔེ་བསྔགས་བརྗོད་གནང་གི་འདུག་ཨིན་ཇི། ཨིན་ཇི་ཚོ་གི་ད་ལྟ་ཨིན་ཇི་ཨ་མ་ལགས་ཅིག་ཁོང་གིས་དེ་འདྲ་གསུང་གི་འདུག་ཨ་ནི་བོད་པ་གིས་བོད་པ་ལ་རོགས་པ་བྱས་ཏེ་ཨ་མ་ལགས་དེ་ད་ཐེངས་མ་དང་པོ་འདྲ་བོ་ཞིག་མཐོང་སོང་ཟེར། མི་ཚེ་ནང་ལ་དངོས་གནས་ཨ་མ་ལགས་དེ་དཔེ་དགའ་བོ་བྱུང་ཤག་ཨ་མ་ལགས་སྤྱིར་བཏང་ནས་ང་རང་ཚོ་མེ་ཌམ་ཏུ་ལ་ཁོ་རང་གི་མཚན་ལ་མེ་ཌམ་ཏུ་ལ་ལ་ཏུ་ལ་ནི་སྤྱིར་བཏང་ནས་སྔོན་མ་ནས་ད་བོད་པ་ལ་ཡ་ཕན་ཨ་ནི་དཔེ་མི་སྲིད་ང་དགའ་ཚོར་དང་དེ་འདི་ཞུ་འདུག་ཚང་མ་ལ་ཨ་ནི་ཁ་ཞུ་བ་དེ་བསྔགས་བརྗོད་ཞུ་འདུག་ལ། ལགས་སོ། ཨ་ནི་ངས་གོ་ཐོས་ལ་ད་སྐོར་ར་ཚོགས་པ་འདི་ནི་ཧྥ་རན་སི་ནང་ལོགས་ལ་ད་གཞུང་འབྲེལ་གྱི་ཐོག་ནས་ནི་ཡིག་ཆ་ཡོད་པའི་གི་ཚོགས་པ་ད་ངོས་ལེན་བྱས་པ་ད་དེ་འདྲས་ཀྱི་ཡང་སྐད་ཆ་འདྲ་བོ་ཞིག་འདུག་འདི་ག་འདྲས་ཡིན་ན་ཚོགས་གཙོ་ལགས། ལགས་འོང་། ད་འདི་ད་ལྟ་ང་ཚོ་སྔོན་མ་མེ་ཌམ་ཞིག་ཡོད་རེད། མེ་ཌམ་ད་གཙོ་བོ་འདི་སྐོར་ར་ཚོགས་པ་གི་ད་ཡོད་ན་ཅིག་ག་རེ་ཞུ་དགོས་རེད། ད་དཀའ་ལས་ད་ཚོགས་པ་འདི་ཆགས་སྟངས་ད་དེ་རིང་ང་ཚོ་གཞུང་འབྲེལ་ད་ང་ཚོ་ཡིག་ཆ་ད་ཚང་མ་ཡོད་པ་བཀའ་དྲིན་ད་མེ་ཌམ་ཨ་ནི་ང་ཚོ་མེ་ཌམ་ཀ་རི་ན་ལགས་ཞིག་ཡོད་རེད། འོ་འདི་གི་ཨ་ནི་ཧང་སང་ཡ་རོགས་པ་གནང་ཡོད་རེད། ཨ་ནི་སྐོར་ར་ཚོགས་པ་དེ་རིང་ང་ཚོ་འདི་འདྲའི་དུས་རོགས་པ་བྱས་རག་པ་འདི་ཚང་མ་ཨ་ནི་མི་མང་པོ་ཅིག་གིས་ད་བཀའ་དྲིན་ལ་བརྟེན་ནས་འདུག་ཆགས་སོང་། ཨ་ནི་གཙོ་བོ་འདི་གི་ཨ་ནི་ད་ང་ཚོ་ད་མེ་ཌམ་ཀ་རི་ན་རེད། ཨ་ནི་མེ་ཌམ་ཀ་རི་ན་གིས་འདུག་སེ་ཡར་མར་ཤོག་གུ་ཐོག་ལ་ཡ་ག་པར་ཐོན་ན་ཡ་ཨ་ནི་ང་ཚོ་ཡར་མར་འདི་ཕོག་ཤོག་རྒྱག་ཡ་ད་འོ་དེ་འདུག་སེ་གནང་ནས་ད་ང་ཚོ་དེ་རིང་དེབ་སྐྱེལ་བྱས་ཨ་ནི་གཞུང་གི་ཚང་མ་རག་བསྡད་ཡོད་རེད། ད་གཞུང་གི་ག་རེ་ཞུ་དགོས་རེད། ངོས་ལེན། སྐོར་ར་ཚོགས་པ་དེ་གཞུང་གི་ངོས་ལེན་ནང་ལ་ཡོད་རེད། རང་གི་གཞུང་གི་ངོས་ལེན་ཡོད་པ་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ་ད་ལྟ་ཆ་ལ། ལགས་རེད་ལགས། ལགས་སེ། ད་སྐོར་ར་ཚོགས་པ་དེ་ཚོགས་པ་ཅིག་ཡིན་པ་ཡིན་དུས་ག་ནས་ཡང་དཔལ་འབྱོར་འདི་འདྲས་ཀྱི་ཡང་དཀའ་ངལ་འདྲ་བོ་འཕྲད་ཀྱི་རེད་བ་ཚོགས་པ་ནང་ལ་ད། ཨ་ནི་དཔལ་འབྱོར་འདི་ཚོ་ད་ཡོང་འབབ་འདྲ་བོ་ཅིག་ཡོད་རེད་བ་ད། དཔལ་འབྱོར་འདི་ཚོ་ཡང་ག་འདྲས་སེ་ཡོང་གི་ཡོད་ན་ཡང་སྐོར་ར་ཚོགས་པ་ལ། ད་དཔལ་འབྱོར་ད་ལྟ་ང་ཚོ་ལ་དངོས་གནས་ཀྱི་ག་རེ་ཞུ་དགོས་རེད། ང་ཚོ་སྒོར་མོ་10་10་ཞིག་བསྡུ་གི་ཡོད་རེད། ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་སྒོར་མོ་10་ཞིག་བསྡུ་གི་ཡོད་རེད། འདི་ཕལ་ཆེར་བསྡུ་མཁན་མི་100་ལྷག་ཙམ་ཡོད་རེད། འདི་ལ་ང་ཚོ་སྒོར་མོ་1000་འདྲ་ཡུ་རོ་1000་འདྲ་ཞིག་ཡོད་རེད། ཨ་ནི་འདི་སྒང་ལ་ཁ་སང་སྔོན་མ་ང་ཚོ་ནོན་ཏི་ལ་ཡ་བཞུགས་མཁན་ཨ་ནི་སྒྲོལ་མ་ལགས་བརྒྱུད་ནས་ཨ་ནི་ང་ཚོ་སྐོར་ར་ཚོགས་པ་ལ་ཡ་སྒོར་མོ་ཕལ་ཆེར་སྒོར་མོ་900། ཡུ་རོ་900་ཡིན་ན་ད་དྲན་གྱི་མི་འདུག་ཡུ་རོ་1000་ཙམ་ཞིག་འདུག་རག་སོང་ལ། ནོན་ཏི་ལ་བཞུགས་མཁན་ད་ལྟ་ང་རང་ཚོ་བོད་པ་ཚོ་གི་ཨ་ནི་གསར་དུ་འབྱོར་མཁན་ལ་ཨ་ནི་འདི་འདྲའི་ཞལ་འདེབས་འདྲ་ཞིག་གནང་སོང་། ལགས་སེ། འདི་ད་ལྟ་ང་ཚོ་སྐོར་ར་ཚོགས་པ་ལ་ད་ཞལ་འདེབས་ཐེངས་མ་དང་ཤོས་དེ་ཆགས་ཡོད་རེད། ཨ་ནི་འོ་འདི་ད་ལྟ་ནོན་ཏི་ལ་ཡོད་མཁན་དང་མཉམ་དུ་ལ་ཁོ་རང་ཚོ་ཡང་དབྱིན་ཇི་ཚོགས་པ་ཞིག་འདུག་ལགས་སེ། འོ་འདི་གི་ཊི་སི་ཝི་ལ་ཡ་རྒྱབ་སྐྱོར་གནང་མཁན་ལ་ཚོགས་པ་ཅིག་རེད་ཞུ་འདུག་ར། ཁོ་རང་གིས་ཨ་ནི་འདི་མཉམ་དུ་ལ་སྒོར་མོ་1000་ཅིག་གནང་སོང་། ལགས་སེ། འདི་སྐོར་ར་ཚོགས་པ་ཡོད་རེད། ཨ་ནི་འདི་མ་ཚད་ང་རང་ཚོ་ཡང་ང་ཚོ་ལས་འགུལ་འདུག་སྤེལ་དུས་ཙམ་པ་ལ་ཡང་ཅིག་ག་དཀྱིལ་མ་སྡེ་བ་ལ་ཡང་ང་ཚོ་ཁ་ཤས་ཀྱིས་སྒོར་མོ་10་20་འདི་འདྲའི་ཞལ་འདེབས་གནང་མཁན་པ་ར་པ་ར་ལ་ཡོང་བསྡད་ཀྱི་འདུག་དེ་འདྲས། ཨ་ནི་འདི་ཚོ་གིས་ང་ཚོ་ཕར་ཚུར་ལ་ཡང་ད་ཅིག་ཕར་ཚུར་རོགས་པ་བྱས་དང་འགྲོ་སོང་བཏང་ཡ་དང་འདུག་སེ་ནི་ད་ཡར་མར་ང་ཚོ་འདུག་སེ་བཏང་དགོས་རེད། ལགས་སེ་ལགས་སེ། ཨ་ནི་སྐོར་ར་ཚོགས་པ་གིས་ད་རེས་གཟའ་ཉི་མ་གི་ཉིན་མོ་དེ་ལ་ཨ་ནི་རོ་ད་ཡིག་ཆ་ཐོག་ལ་གྲ་སྒྲིག་གནང་དུས་རོ། མི་མང་པོ་ཅིག་ད་ས་ཐག་རིང་པོ་ནས་ཚུར་ཕེབས་དུས་ག་ནས་ཡང་ཕ་གི་ལ་ངས་གོ་ཡ་ལ་རོ། གསོལ་ཇ་མངར་མོ་དང་ད་ཅིག་ཡོད་ར་འཐུང་ཆུ་དེ་འདྲའི་རིགས་དང་ཟ་ཡ་དེ་འདྲའི་རིགས་དེ་འདྲའི་གི་གྲ་སྒྲིག་གནང་དགོས་རེད་ལབ་ནས་གསུང་གི་འདུག་རོ། ཨ་ནི། ད་འདི་ཡང་གྲ་སྒྲིག་གནང་མཁན་འདི་ག་འདྲས་གནང་དགོས་རེད། ད་ཇ་བཟོ་ཡ་ད་ཅིག་ཡོད་ར་ཕ་གི་རང་ལ་ཡང་ཐབ་ཚང་འདྲ་བོ་ཡོད་རེད་པས་ག་འདྲས་རེད་པས་ཡང་། ད་ལྟ་ང་ཚོ་ཁང་པ་ཅིག་ད་ལྟ་ཕ་གི་ལ་ཁང་པ་ཅིག་རག་ཡོད་རེད། འདི་ཁང་པ་འདི་ནང་ལ་ང་ཚོ་ཁ་ལག་དང་དེ་འདྲས་བཟོས་ཆོག་མ་རེད། ཨ་ནི་ཇ་བཟོ་བར་བྱས་ན་བཟོས་ཆོག་རེད། ཀོ་ཧྥི་དང་དེ་ཚོ་བཟོས་ཆོག་རེད། ལགས་སེ་ལགས་སེ། ཨ་ནི་འདི་ལ་ཡ་ད་ཅིག་ད་ག་རེ་ཞུ་དགོས་རེད། བིས་ཀིཊ་འདྲ་བོ་དང་ཇུས་འདྲ་བོ་དང་འདི་ང་ཚོ་མཚམས་མཚམས་ང་ཚོ་ཚོགས་པ་ངོས་ནས་འདུག་ཉོས་བྱས་ཨ་ནི་ཕ་གིར་བཞག་གི་ཡོད་རེད་པ་སངས་ལ། ལགས་སེ་ལགས་སེ། ཨ་ནི་དེ་རིང་འདྲ་བོ་ཆ་བཞག་ན་ང་ཚོ་ཧོ་ཊེལ་པི་ཊི་ཊི་བེཊ་ད་དེ་རིང་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་པི་ཊི་ཊི་བེཊ་གི་ཧོ་ཊེལ་ཨ་ཅག་ལགས་ཀྱིས་ཨ་ནི་དེ་ལ་ང་ཚོ་སྐོར་ར་ཚོགས་པ་གི་ད་ལྟ་ཤོག་གུ་གི་རོགས་པ་བྱེད་མཁན་དང་མཉམ་དུ་ལ་རོགས་པ་དགོས་མཁན་ཡོད་མཁན་ཚོ་ལ་ཡང་ཨ་ནི་ཇུས་དང་ཆུ་དང་ཚང་མ་འདུག་སྦྱིན་བདག་གནང་སོང་། ལགས་སེ་ལགས་སེ། ལགས་སེ་ལགས་སེ། ཨ་ནི་སྐོར་ར་ཚོགས་པ་གིས་ད་ད་ལྟ་བར་དུ་དངོས་གནས་ཧྥ་རན་སི་ནང་ལོགས་ལ་མི་གསར་དུ་སླེབས་མཁན་ལ་ཤོག་གུ་སྒང་ལ་རོགས་པ་བྱེད་ཡ་ད་དེ་འདྲས་དཔེ་ཡག་པོ་བྱས་བཞག་ཡོད་ས་རེད་བ། ཨ་ནི་འདི་དང་མཉམ་དུ་ད་མ་འོངས་པ་གི་ད་སྐོར་ར་ཚོགས་པ་གི་འཆར་གཞི་འདྲ་བོ་དེ་འདྲས་ད་ཚོགས་གཙོ་ལགས་ཀྱིས་ཡང་ཅིག་འཆར་གཞི་ག་རེ་ག་རེ་ཡོད་ན་ཡང་ཅིག་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞུ་ཡིན། ད་མ་འོངས་པ་ལ་ཙམ་པ་ད་ང་ཚོ་ད་ཅིག་མུ་མཐུད་ནས་ད་པ་སངས་ལགས་ད་ཅིག་ང་ཚོ་དཔེ་གལ་ཆེན་པོ་རེད་ཤག་ད་གཅིག་གཅིག་ལ་ཡ་འདུག་ལམ་སྟོན་བྱེད་ཡ་ད་ག་རེ་ཡིན་ཟེར་ན། ང་ཚོ་དང་པོ་ཡོང་དུས་ཙམ་པ་ལ་དངོས་གནས་ཀྱི་ལུང་པ་གསར་པ་སླེབས་དུས་ཙམ་པ་ལ་ཨ་ནི་གཅིག་ལ་ཡ་སྐད་ཁུ་ཅིག་ཧ་མ་གོ་དུས་ཙམ་པ་ལ་གཅིག་ཨ་ནི་ལམ་སྟོན་བྱེད་མཁན་དང་རོགས་པ་བྱེད་མཁན་ཅིག་ཡོད་ཅིག་ང་ཚོ་ཚོགས་པ་དེ་འདྲ་ཅིག་ཡོད་ན། ཨ་ནི་སེམས་ཁོ་རང་ནང་ལ་ཡང་ཅིག་ཚོར་བ་མ་འདྲ་རེ་ཞིག་འདུག་ར། ང་ཚོ་བོད་པ་ཅིག་དངོས་གནས་བོད་པ་ཅིག་ཡིན་ཚར་བ་ཅིག་ལ་སོ་ད་ཅིག་ང་ཚོ་གཙོ་བོ་དེ་ན་ང་ཚོ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་ད་དེ་ལ་ང་ཚོ་ཧྥ་རན་སི་ལ་སྐྱབས་བཅོལ་ཡག་པོ་རག་ཡ་དང་། ཨ་ནི་ང་ཚོ་ཡིན་ན་ལས་ཀ་བྱེད་མཁན་ཚང་མ་ཡིན་ན་ད་ཀུན་སློང་ད་ག་རང་ཨ་ནི་གོང་ས་མཆོག་གིས་ད་དངོས་གནས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཕྱག་ལས་ག་རེ་གནང་བ་འདྲ་ཞིག་ན་ད་འདུག་ཚང་མ་ང་རང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ནི་གསར་དུ་ཡོང་མཁན་ཚོ་ལ་ཡ་ནི་ཅིག་རོགས་པ་གང་ཐུབ་ཐུབ་ཅིག་བྱེད་ཐུབ་ཡ་དང་ཨ་ནི་རྗེས་མ་ཁོ་རང་ཚོ་ཡང་རྙིང་པ་ཆགས་ཀྱི་ཆགས་ཀྱི་ཡ་གསར་པ་ལ་རོགས་པ་འདུག་བྱས་བྱས་ཨ་ནི། མང་པོ་ང་ཚོ་ད་ཅིག་ལས་འགུལ་འདི་ད་འདི་འདྲ་འདྲ་བོ་ཅིག་ད་མུ་མཐུད་ནས་ཅིག་བསྡད་ཨ་ནི། གཙོ་བོ་འདི་ད་ང་ཚོ་ཚང་མ་ད་འདུག་ཅིག་ད་རེ་བ་འོ་འདུག་རྒྱག་གི་ཡོད་ལ་ཨ་ནི། ཚང་མ་གིས་ཧུར་ཐག་འབད་ཐག་གནང་གི་འདུག་ད་ལྟ་རོགས་པ་བྱེད་མཁན་ཨ་ནི་དང་བླངས་པ་ཞབས་ཕྱི་ཞུ་མཁན་ཚང་མ་གི་དངོས་གནས་ཀྱི་ལྷག་བསམ་རྣམ་དག་རེད་ཤག་ཁོང་ཚང་མ་དངོས་གནས་རྗེས་སུ་ཡི་རང་ཞུ་མཁན་ཡིན། ད་ལྟ་ད་ང་རང་ཚོའི་སྐོར་ར་ཚོགས་པ་ནང་ལ་ཡ་དང་བླངས་པ་ཞབས་ཕྱི་ཞུ་མཁན་ཚང་མ་སོ་སོ་དུས་ཚོད་གཙང་མ་བཏོན་ཨ་ནི་འདི་ལ་ཡ་ཞབས་ཕྱི་ཞུས་བྱས་དངོས་གནས་ཅིག་དཔེ་ཨ་རུ་བ་རུ་གནང་གི་འདུག་རོ། ཨ་ནི་འདི་དང་མཉམ་དུ་ལ། ང་ཚོ་མེ་ཌམ་ཏུ་ལ་དང་མེ་ཌམ་ཀ་རི་ན་གཉིས་ད་མེ་ཌམ་གཉིས་ཡོད་རེད། ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། ང་ཚོ་སྐོར་ར་ཚོགས་པ་ལ་ག་དུས་ཡིན་ན་ཅིག་ལམ་སྟོན་དང་རོགས་པ་གནང་ཡ་དང་ཐོག་ལ་ཡ་ག་དུས་ཡིན་ན་རོགས་པ་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ཚོགས་པ་ནང་ལ་ཡོད་པའི་ཚོགས་མི་ཚང་མ་གི་ངོས་ནས་རྒྱབ་སྐྱོར་ད་གཙོ་བོ་དེ་ང་རང་ཚོ་ད་ཅིག་ཚོགས་པ་ཅིག་བཙུགས་ཚར་བ་རྗེས་ལ་ཨ་ནི་ཚོགས་མི་ཚོ་ལ་ཡང་ཨ་ནི་ཧང་སང་ཡ་གི་རྒྱབ་སྐྱོར་གནང་གི་འདུག་རོ། འདི་ང་ཚོའི་ད་ཚོགས་པ་འདི་གི་ཡོད་ན་མེད་ན་ཅིག་རེད་བསམ་གི་འདུག་རོ། ད་ཚོགས་མི་གི་རྒྱབ་སྐྱོར་ཡོད་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་ཚོགས་མི་གི་རྒྱབ་སྐྱོར་ཡོང་ཡ་འདི་ཚོགས་པ་ནང་ལ་ཡོད་མཁན་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ལ་བརྟེན་ནས་ཚོགས་མི་ཚོ་གི་ཨ་ནི་ཚང་མ་གི་དཀའ་ལས་འདུག་སྐྱོན་ནས་ཡང་དཔེ་མི་སྲིད་ཚང་མ་ལ་ཡང་ཚོགས་མི་རྣམས་དང་རྒྱུན་ལས་རྣམ་པ་ཚོགས་གཙོ་ཚང་མ་ལ་ནི་དངོས་གནས་ཨ་རུ་བ་རུ་གནང་གི་འདུག་རོ། མ་འོངས་པ་འདི་ལ་ཡག་ག་དང་ཡང་འདུག་མུ་མཐུད་ནས་དེ་འདྲའི་ད་ཅིག་རོགས་པ་བྱས་ཏེ་འདུག་གནང་ཐུབ་ན་ང་ཚོ་ཅིག་མ་འོངས་པ་ལས་ཀ་ཡིན་ན་ཡག་ག་རག་ཡ་དང་ཤེས་ཡོན་ཡིན་ན་ཡག་ག་ཐུབ་ཡ་དང་། ཨ་ནི་གང་ཅིའི་ཐོག་ལ་ཡིན་ནའི་གི་ཨ་ནི་ང་ཚོ་ཅིག་ང་རང་ཚོ་ད་གཙོ་བོ་དམིགས་ཡུལ་འདི་ནི་ང་ཚོ་ད་ཅིག་ཚང་མ་ཨ་ནི་སོ་སོ་ད་སོ་སོ་གི་གང་ཐུབ་ཐུབ་ཅིག་ད་སོ་སོ་ཕ་ལ་ད་ག་རེ་ཞུ་དགོས་རེད། རོགས་པ་བྱས་ཡོད་ར། ད་སོ་སོ་གི་ལགས་སོ། དངོས་གནས་སྐྱོ་བོ་ལ་རོགས་པ་བྱས་ད་ཨ་ནི་སོ་སོ་གི་བོད་ནང་ལ་ད་ཅིག་སྐད་ཡིག་ད་གང་ཅིའི་ཐོག་ལ་ཡ་ཨ་ནི་འདུག་ཡ་མ་སྦྱང་ཡ་ད་རོགས་པ་བྱས་ད། ད་དམིགས་ཡུལ་འདྲ་བོ་ཞུས་ན་ད་དམིགས་ཡུལ་ད་འདི་འདྲ་འདྲ་བོ་ཞུས་ཡོད་པ་སང་ལ། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ད་དྲང་པོ་བཤད་ན་ད་ལྟ་གོ་ར་ཚོགས་པ་གི་ཚོགས་གཙོ་འདྲ་བོ་ཞིག་ད་མིང་འཁྱེར་ཏེ་བསྡད་མི་ཡིན་ནའི་གི་ད་ལྟ་པེ་རེ་སི་ནང་ལོགས་ལ་མེད། ཕྱི་ལོགས་ལ་ཡོད། ཨ་ནི་ཞུ་ཞུ་མཚམས་མཚམས་ཡར་མར་འགྲོ་ཡ་འདྲ་བོ་ཅིག་ཡོང་གི་འདུག་མི་ཤེས། ཞུ་ཞུ་བར་གནང་ཐུབ་ཡ་དེ་གལ་མི་འདུག་རོ། ལགས་སོ། ཡིན་ནའི་གི་ག་དུས་ཡིན་ན་ཅིག་ཕར་ལ་རེ་བ་ཞུས་ཚུར་ལ་རེ་བ་ཞུས་བྱས། ཚང་མ་གི་ཧ་རུ་བ་རུ་གནང་གི་འདུག་འདི་ལ་ཚང་མ་ལོ་ལ་ཡང་ནི་ཕལ་ཆེར་ང་ལ་ལྟ་ནས་རྒྱབ་སྐྱོར་བྱས་པ་མ་རེད། ང་ཚོ་ཚང་མ་ལ་ལྟ་ནས་རྒྱབ་སྐྱོར་བྱས་པ་འདི། འདི་སོང་ཙང་ང་རང་ཚོ་ད་ལྟ་ཅིག་རྒྱབ་སྐྱོར་གནང་མཁན་ཚང་མ་ལ་པ་སངས་ལགས་ལ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡིན། པ་སངས་ལགས་འདྲ་བོ་ཆ་བཞག་ན་ཡང་པ་སངས་ལགས་ཡིན་ན་ཡང་དངོས་གནས་མི་ག་འདྲ་འདྲ་བོ་ཞིག་ཐུག་ན་ཡང་ལམ་སྟོན་བྱེད་ཡ་ད་ཨ་ནི་ནམ་ཞག་རྒྱུན་དུ་ག་དུས་ན་ཡང་ཅིག་ཚོགས་པ་ནང་ལ་ཡང་པ་སངས་ལགས་ཀྱིས་ག་དུས་ན་ནི་རོགས་པ་གནང་བསྡད་ཀྱི་འདུག་འདི་ལ་དངོས་གནས་པ་སངས་ལགས་ལ་ཡང་རྗེས་སུ་ཡི་རང་དང་དངོས་གནས་ཀྱི་པ་སངས་ལགས་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དང་འདི་ནང་བཞིན་ད་ང་ཚོ་ད་མི་ཚང་མ་ལ་ཡང་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཚང་མ་ལོག་གི་ད་ལྟ་བར་དུ་ང་རང་ཅིག་ཧྥ་རན་སི་ནང་སླེབས་པའི་ཉམས་མྱོང་ཚང་མ་ད་མི་ཚང་མ་ལོག་གི་ད་ཧང་སང་ཡ་རྒྱབ་སྐྱོར་གནང་སོང་། ཚང་མ་གི་དཔེ་ཡག་པོ་གནང་སོང་། འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་བློ་བཟང་ལགས། ཨ་ནི་ད་དུས་ཚོད་འདི་ད་རྒྱུན་རིང་པོ་འདྲ་བོ་ཆགས་སོང་ར། དེ་ཡིན་དུས་ནི་བློ་བཟང་ལགས་ཀྱིས་ད་ད་རིང་འདི་ངེད་ཀྱི་ཡུ་ཊུབ་ཅེ་ནལ་འདི་ཐོག་ནས་ར། ཨ་ནི་ད་ང་མཉམ་དུ་བི་ཌི་ཡོ་ཀོལ་བྱས་བྱས་ཨ་ནི་སྐོར་ར་ཚོགས་པ་གི་ད་ཚོགས་པ་གི་འགྲེལ་བཤད་ད་གསལ་བཤད་གསལ་པོ་ཞུ་གནང་སོང་ར། འདི་ལ་ངེད་ཀྱིས་ད་སྙིང་ཐག་པ་ནས་ནི་བློ་བཟང་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་མ་འོངས་པ་ཡིན་ནའི་གི་བློ་བཟང་ལགས་དངོས་གནས་ཚོགས་པ་ནང་ལ་འགན་འཁྱེར་བྱས་ར། ག་དུས་ཡིན་ནའི་གི་ད་ས་ཐག་རིང་པོ་ལ་ད་བཞུགས་ཀྱི་ཡོད་རེད་དེ། ཚོགས་པ་ནང་འགན་འཁྱེར་བྱས་བཀའ་མོལ་ག་རེ་གང་དང་གང་གནང་པ་ཡིན་ནའི་གི་ར། ད་མི་གི་སེམས་པ་ལ་ག་ལབ་དགོས་རེད། ད་བབ་ཡག་གི་བཀའ་མོལ་འདི་འདྲའི་ལབ་དགོས་རེད་བ། ད་སེམས་པ་བློ་བཟང་ལགས་ཀྱིས་དཔེ་ཁོ་རང་ཤ་ཞེན་དང་ཐོག་ནས་བཀའ་མོལ་ཡག་པོ་གནང་གི་འདུག་ར། ཨ་ནི་དངོས་གནས་འདི་དཔེ་ཡག་པོ་རེད་བསམ་གི་འདུག་ར། ཨ་ནི་ད་ད་རིང་དྲི་བ་དྲིས་ལན་ད་འདི་ག་ནས་ནི་མཚམས་བཞག་ན་མ་རེད་བློ་བཟང་ལགས། ཨོ་ལགས་སེ་པ་སངས་ལགས། ཨ་ནི་མཐའ་མ་དེ་ལ་ཨ་ནི་ད་དངོས་གནས་ག་རེ་ཞུ་དགོས་རེད། ད་ང་རང་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཚང་མ་ལོ་ལ་ཨ་ནི་ང་ཚོ་ད་ང་ཚོ་ཚང་མ་ད་གང་མགྱོགས་མགྱོགས་ཅིག་ང་ཚོ་ཚང་མ་ཡ་ཨ་ནི་བོད་ལ་ལོག་པ་དང་ལོག་ཡ་དང་ད་ཚང་མ་སྨོན་ལམ་ཡོད་ཚང་མ་ལོ་ལ། ཨོ་དེ་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ། ལགས་སོ། ད་ནི་ཚང་མ་ལོ་ད་ད་རིང་ངེད་ཀྱི་དྲི་བ་དྲིས་ལན་གནང་ས་དེ་ནི་སྐོར་ར་ཚོགས་པ་གི་ཚོགས་གཙོ་ཨ་ནི་བློ་བཟང་ལགས་རེད། ཨ་ནི་ཚང་མ་ལོ་གཟིགས་མོ་འདི་གཟིགས་བྱས་ཨ་ནི་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཨ་ནི་ཤོག་གུ་ལ་དཀའ་ངལ་ད་གང་འདྲ་ཅིག་ཡོད་པ་ཡིན་ནའི་གི་ཨ་ནི་སྐོར་ར་ཚོགས་པ་ལ་གཟའ་ཉི་མ་འཆར་ཅན་ཨ་ནི་ཁྱེད་རང་ཚོ་ཚོགས་པ་ཁག་ནང་ལ་ད་འདི་ཁོང་ཚོ་གི་ཕར་ཚུར་ཡིག་ཆ་མང་པོ་བཀྲམ་དགོས་རེད་བ། གཟའ་ཉི་མ་འཆར་ཅན་ཁྱེད་རང་ཚོ་ཕ་གི་སྐོར་ར་ཚོགས་པ་ལ་བཅར་ན་འགྲིག་གི་རེད། ཚང་མ་ལོ་ཨ་ནི་ཡུ་ཊུབ་ཅེ་ནལ་འདི་གཟིགས་བྱས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བློ་བཟང་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་པ་སངས་ལགས།